ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་དང་ད་དེ་རིང་ཨ་ནི་ངའི་ག་ཞིག་ད་བརྙན་ཐུང་གི་བརྙན་ཐུང་བཟོས་ནས་ང་ལོ་7་བརྒལ་ཅིག་ཆགས་ཀྱི་འདུག་ར། 40K finally 40,000་སླེབས་སོང་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ངེད་ཀྱིས་ད་ལྟ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཅིག་ཤེར་ཅིག་ཕྱིན་པ། ཨ་ནི་མང་པོ་ཅིག་གིས་ང་ལ་ཨ་ནི་སྙིང་རྗེ་ཁ་ལོར་དངོས་གནས་ཀྱི་ད་ངེད་ཀྱི་སྤྱིར་བཏང་ན་ང་འདི་དངོས་ནས་དེ་འདྲའི་ཚོར་མྱོང་གི། ངེད་ཀྱི་ལྟད་མོ་ལྟ་མཁན་ག་ཚོད་ཡོད་པ་ཅིག་ཡོད་རོ། མང་པོ་ཞེ་དྲག་ཡོད་མ། ག་ཚོད་ཡོད་པ་འདི་ཨ་ནི་དངོས་གནས་དྲང་པོ་དྲང་བཞག་རེད་ཤག་ལ་ཤོག་ང་ལ་རྒྱབ་སྐྱོར་བྱེད་མཁན། འོ་དེ་འདྲ་འདྲ་བོ་ཅིག་ང་རང་གིས་ཚོར་སོང་རོ། ཨ་ནི་དཔེ་དགའ་བོ་བྱུང་སོང་། དེ་རིང་40K་བྱས་མཉམ་དུ་དེ་རིང་དགོང་དག་ངེད་ཀྱིས་འཛོམས་འཛོམས་ཆུང་ཆུང་ཅིག་བཞག་ཡོད། ཨ་ནི་ང་ཚོ་སྦིར་གྱི་ནང་ལོགས་ཀྱི་བརྙན་ཐུང་བཟོ་མཁན། ཨ་ནི་ང་ཚོ་ཚང་མ་ཕར་ཚུར་འཆམ་ཐག་ཆོད་བྱོས་རེད། ཨ་ནི་དེ་རིང་དགོང་དག་འདུག་སེ་སྐད་བཏང་ནས་ཨ་ནི་ལྷོད་ལྷོད་བྱས་ནས་བསྡད་དགོས་བསམ་སོང་། ཨ་ནི་མཉམ་དུ་ད་དེ་རིང་ཨ་བུ་རྡ་རམ་ས་ལ་ནས་ཚུར་སླེབས་ཀྱི་ཡོད་རེད། ཨ་ནི་ཁ་སང་རྣམ་པ་ཚོ་ཁོ་ག་ཅིག་བརྙན་ཐུང་ནང་མཐོང་ཡོད་ཀྱི་རེད། ཁོ་འདྲ་ཆ་བཞག་ན་ད་ལྟ་ཀེ་ཧྥེ་ཟེར་མཁན་གྱི་ཁོ་རང་གི་འཆར་གཞི་ཡོད་རེད། ཨ་ནི་ཀོ་ཧྥི་སྦྱང་ག་འགྲོ་རི་ཌིམ་གྱི་ལ་འགྲོ་རེད་རོ། ད་ཁོ་དེ་ལ་དེ་རིང་དོ་ཚིགས་སླེབས་ཀྱི་ཡོད་རེད་ད། ཨ་ནི་ངེད་ཀྱིས་ཡིག་རྩིས་ཤིག་བཏང་དགོས་བསམ། ང་ཚོ་གི་སློབ་གྲྭ་ནང་ལོགས་ལ་སར་པ་རའི་སི་ཊེ་སི་ཊི་ལབ་ཀྱི་ཡོད། སྐབས་ཐོག་ཁོ་རང་ཁོ་ཕ་ང་ངེད་ཀྱི་རོགས་པ་པ་རི་ཀོ་ཧྥི་ལ་ཁྲིད་ཡ་ཡིན། ཀོ་ཧྥི་ཅིག་བཟོས་བཅུག་ཡ་ཡིན་ད། ད་ཁོ་བཟོ་ཐུབ་ཀྱི་ཡོད་མེད། ག་འདྲ་ཡིན་མིན་ཧ་གོ་མ་སོང་། ད་ཕར་སླེབས་རོགས་ཧ་གོ་གི་རེད་ད། ཡང་ཕར་ལ་ཕར་རི་ཌིམ་ག་ཅིག་མ་ཤིན་ད་དེ་མ་ཤིན་ཏིས་ལོགས་ཀ་རོ། ད་ཁོ་དང་པོ་ཏིས་ཁོ་གི་ལབ་ཀྱི་རོ། ཨ་འདི་རྗེས་ལ་ཁ་ཐུག་བཟོ་ཡ་ད་རོ། ཨ་ཙི་ད་དེ་རིང་ཉི་མ་འདི་ག་འདྲ་འགྲོ་གི་འདུག་ལྟ་བ་རོ། ལགས་སོ། ཨ་ནི་རྣམ་པ་ཚོ་ལ་བསྐྱར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ང་ལ་འདི་གམ་ཞིག་གིས་ད་ལྟ་བར་དུ་རྒྱབ་སྐྱོར་བྱས་ཡོད་རོ། རྒྱབ་སྐྱོར་བྱས་ད་ག་རེ་ཡིན་ནའི་ད་ང་རང་ངོས་ནས་བརྙན་ཐུང་ག་རེ་བཟོས་བཟོས་པ་ཡིན་ནའི་ཡང་མིན་ན་མི་ལ་ཕན་ཐོགས་ཡ། ཡང་མིན་ན་མི་ཨེན་ཊར་ཊེན་མེན་ཊི་ཆགས་ཡ། ཡང་མིན་ན་ཅིག་མི་ལ་ཅིག་སློབ་སྦྱོང་སྤྲད་ཡ་དེ་འདྲའི་རང་གི་བརྙན་ཐུང་བཟོས་ཀྱི་ང་རང་གིས་འབད་བརྩོན་ཞུ་གི་ཡོད་རོ། ཅིག་གི་སྤྱི་ཚོགས་ནང་ལ་དཀྲུག་ཡ་ད་ཅིག་གི་ཅིག་ག་ལ་འོ་ད་ཕན་མ་ཐོགས་པའི་ཅིག་གི་གནོད་སྐྱེལ་གྱི་བརྙན་ཐུང་འདི་འདྲའི་རིགས་ཀྱི་ད་ངས་ད་ལྟ་བར་དུ་བཟོས་མེད། མ་འོངས་པ་ཡིན་ནའི་ངས་བཟོ་གི་མ་རེད་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ད་རེས་ཀྱི་བརྙན་ཐུང་འདི་བྲོ་བ་ཆེན་པོ་ཡོད་རེད། ཨོ་ཁེ། ཨོ་ཁེ། ད་དེ་ཨ་བུ་ད་རྡ་རམ་ས་ལ་ནས་ཡིག་ཚད་པཱས་བྱས་ཚུར་སླེབས་ད། ད་དེ་ལ་པཱས་བྱེད་འདོད་ད་ཡིན་ད། कितना दे सकते हैं? वो आपको एस्प्रेसो कितना निकला है, उस हिसाब से देखना पड़ेगा। वैसे तो 20 सेकंड, 25 सेकंड। जैसे नॉर्मल आपको जैसे उसमें बटन होता है ना, उसमें 25 सेकंड में आप स्टॉप होता है, इसमें खुद से ऑफ करना पड़ेगा, जब भी लगता है। इसको ये पूरा पूरा घूम पूरा एंड तक घूम के आप करके देख लो। हाँ, हो सके। हाँ, इसको थोड़ा बहुत तो आता है। एक बार दबाएंगे तो ऑन रहेगा, एक बार दबाएंगे तो ऑफ हो जाएगा। ऐसे सिंगल ये बटन भी है, single double. Single. लेकिन मैं ये यूज़ करता हूँ। सीधा अचानक देख के ना। ད་ལྟ་ཀོ་ཧྥི་མི་འདུག་འདི། ཐོག་ཅིག་མི་ཤིན་སྙིང་རྗེ་མོ་དེ་འདྲ་ཡག་པོ། འོ་འདི་ལེན། འདི་ཡག་པོ་འདི་ཨོ་ཊོ་མེ་ཊིག། ད་ལྟ། ད་དེ་དེ། ज़्यादा हो गया। इसको ना, हम लोग ये यूज़ करते हैं। ये भी है, ये भी है। लेवलर बोलते हैं। इसको ये बैठा के ना, गोल घुमा देना। बस। फिर उसके बाद ये, इसको रख के पूरा ये बटन प्रेस हो। एक ही काफी है। हाँ, दो बार कर दिया। हो गया ना? हाँ, आप एक बार खुद से अपने से भी कर रहे हैं। ད་ཁྱོད་རང་ཚོ་དང་པོ་པ་འདི་བྱེད། ये सब लेवल होता है। दबाना है बस। གཉིས་དགོན་ཅིག་ཡ་ད། ད་འདི་ག་པར་བླུགས་པ་རེད་ད། འདི་འདིར། कहाँ है? ये तो सेम है। སེམ་ལ་འདི་གཅིག་པ་རེད་ཁྱོད། ནམ་རྒྱུན་མ་ཤེས། वही सेम। थोड़ा इधर से करके ऐसे टाइप। वो कहाँ है? ཚེ། अब पहले, उससे पहले ना मिल्क रेडी कर लेते हैं। ད་འོ་མ། ये जो होता है ना, इससे ऑलमोस्ट यहाँ पे थोड़ा सा। थोड़ा सा। अभी ये कांड मत कर देना। རི་ཌིམ་འགྲོ་མ་བྱེད་མ་ཞིག་ད་ཡང་གི། དེ་ནི་ཇོ་ལང་གིར་ད། ད་དེ་རིང་ཁྱེད་འདིར་ད་ད། ཊེསི་བྱེད་ད་ད་དེ་ཀོ་ཧྥི་དེ་ངེད་ཀྱིས་བཏུང་ཡ་རེད་ད་ད། ये बाद में इनसे करना है, पहले ये करो। कोई दिक्कत नहीं, सलाद कर लो। དེ་ད་ཀོ་ཧྥི་ཐོན་སོང་དེ། ད་थोड़ा यहाँ रखेगा तो अच्छा है ना। དེ་ལེ་ཡར་ཆེ་ཏོ། ཨ་དེ་ཡག་པོ་ཐོན་གི། बंदा सीख के आया पूरा। नहीं, थोड़ा बहुत सीखा है। ཝའོ། འདི་ཕྱིར་ཁོ། འདི་ཕྱིར་མ་བཞག་ད་ད། ཡ། ད་གོ་དར་གི་ཟིག་གི་ག་ཅི་ཅི་ད་ག་མར། वाओ। अच्छा। हाँ, पास हो गया। पास हो गया पप्पू, पास हो गया। दे, ठीक बनाया ना? अच्छा। हाँ। अच्छा है ना? फर्स्ट अटेम्प्ट है ये। फर्स्ट अटेम्प्ट इस मशीन पे। हाँ, वही। मेरा हाथ तो पूरा शेक हो रहा था यार। मेरा हाथ तो पूरा शेक हो रहा था। ད་དེ་ངས་ཅིག་ལས་སོང་ད། ད་ད་བུ་ད་པཱས་རེད་ད་ཡ་ར། ད་ངས་འདི་གྲོ་ད་གིར་ད་མེན་གྲོ་ད་གིར་ད་ད། ཨོ་དེ་སྙིང་རྗེ་མོ་བྲིས། ག་ཅི་འདི་རེད། མི་མང་པོ་འགྲོ་ཞིག་མཐོང་སོང་། མར་མར་རེད། ཡག་པོ་ཆགས་སྐད། ད་འདི་ནང་ད་ལྟ་ཅི་ནི་འགྲོ་ཅེས་ཡོད་མ་རེད། སོ་སོ་བླུགས་ཡོད་རེད། ཅི་ནི་མ་བླུགས་འདི་རེད། ཅི་ནི་མ་བླུགས་ནས་ཅི་ནི་ཏིས་བླུགས་དགོས་ཡོད་ད། ཅི་ནི་མ་བླུགས་མ་རེད་ལ། ཅི་ནི་མ་བླུགས་འདི་ཧ་གོ་རེད་བྲོ། ཡ་ད་ང་ང་ཧ་གོ་འདི་ཆུ། ཨོན་རེད་ད། རི་ཀོར་ཌི་ཨོན་རེད་ད། ད་རྒྱལ་རྩེ་རེད་ལ་ཡིན་ཡ་ཞིག་ཨོ་ཁེ། ད་ངས་འདི་འདི་ལྟ་འོ་ར། རི་མོ་འདི་ཚོ་ད་ཡག་ག་སི་ད། འགྲིག་ས། རི་མོ་པ་སི་བྲོ་བ་ག་འདྲ་ཆགས་ཀྱི་འདུག་མི་འདུག་ཡག་པོ་ལག་པ་འདི་འདི་ལྟ་ཡ་ར། ད་འདི་ཁྱོད་ཀོ་ཧྥི་ད་འདི་ཏིས་མང་པོ་བླུགས་སམ། ཡོང་ཡོང་ནམ་རྒྱུན་འགྲོ་རེད། ཨ་ལས། ཁྱོད་ནམ་རྒྱུན་ཅི་ནི་བླུགས་ཀྱི་ཡོད། ཏིས་བླུགས་ཡོད་པ་འགྲིག་ཤག་ཨོ་ཁེ་པ་སི་ཤག་ཨེ་ཟེ། གཅིག་པ་འགྲོ་ཟེར་ད་ཁོ་འགྲོ། འགྲིག་ཤག་ཡང་ཆུར་མཐོང་ཟེར། འོ་མ་གི་ག་འདྲ་བྱས་ཟིན། འོ་མ་གི་ཕྲོ་ཏིང་ལ་ཞིག་ཏོ། འོ་དེ་ལ་དཔེ་ལྟ་ཡ་ཡོད་ད། དེ་རི་མོ་དེ་དེ་ད་ད་འདི། རི་མོ་དེ་དེ་རེད་ལ་ཡིན། ལགས་སོ། ད་དེ། ད་ག་རེ་ཉི་མ་ག་ཚོད་སྦྱངས་རེད། ཉི་མ་བདུན། ཉི་མ་བདུན་ཁོ་རང་གིས་ད་དཀའ་ལས་བརྒྱབ་ནས་ཀོ་ཧྥི་དེ་སྦྱངས་སོང་ར། ད་ཨོལ་མོ་སི་ཤིང་ཤ་པཱས་ཆགས་ཤག་ར། ཨ་ནི་ཀོང་གྲུ་ཅུ་ལེ་ཤན་ལབ་ཡིན་ར། Thank you. ད་རྗེས་མ་ཀེ་ཧྥེ་སྒོ་ཕྱེ་ར། ཨ་འདི་ད་རྣམ་པ་ཚོ་ཕེབས་རོགས་བྱེད་ར། ད་ད་ལྟ་འདི་ཇར་ནི་ད་ར་ཇར་ནི་ར། དཔེ་ཡག་པོ་འདུག་དེ་ཡག་པོ་དེ་དེ། ཡ་ད་འདི་ག་རེ་ལབ་མིན་གཅིག་ད། མ་འདི་མ་ཤིན་འདི་ཁྱོད་དེ། མི་ འདོད། ཡང་ཏིས་འདི་མི་འདོད་ཏིས། ད་ཁྱོད་འདི་བར་དུ་ཁེ་བ་ག་གཏོང་མ་ཤིན་འདི། མི་ཤིན་དེ་ཕལ་ཆེར་དེ་ཨོ་ཊོ་མེ་ཊིག་རེད། མིན་དེ་ག་རང་རེད། འོ་འདི་ལ་ངས་ཁོ་ངས་ཁ་སང་། དེ་ལ་ཁོ་ཅིག་གར་དུ་ལས་གྷ་རའིན་ཌར་དེ་ཨོ་ཊོ་མེ་ཊིག་རེད་ཤག་ཡིན་ནའི་གྷ་རའིན་ཌར་དེ་ཨོ་ཊོ་མེ་ཊིག་ཡིན་དུས་ཡང་ཏིས་ཅིག་དེ་འདུག་ག་ལི་འདུག་ལས་ཡ་ལ། ཕལ་ཆེར་དེ་ཨོ་ཊོ་འདི་རེད། ཕལ་ཆེར་དེ་མེ་ནུ་ཨལ་ཡིན་དུས་ག་ལ་ཁྲག་ཁྲག་ཁྲག་ལ་ཡི་རོ། ཆེན་པོ་ཆེན་པོ་མང་པོ་ཐོན་གྱི་རེད། ཏོག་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 རེད། འོ་དེ་འདྲ་རེད། ཨོ་ཁེ་ལགས་སོ། ད་ཁོ་ར་ཕལ་ཆེར་པ་སི་བྱས་ཤག་རོ། ཨ་ནི་མུ་མཐུད་ནས་ད་ག་རང་ད་ཀོ་ཧྥི་དེ་ཅི་ཚར། ད་ད་ཡང་ཁ་ལག་རིགས་དེ་ཚོ་གཞི་ནས་རེད། ད་ད་ཁ་ལག་རིགས་དེ་ཚོ་ལས་གཞི་ནས་ཡོད་རེད། ད་བ་རི་སི་ཊ་དེ་ཚོ་ཇུས་དེ་ཚོ་ད་ཨོ་ཁེ་འགྲིག་འགྲོ་རེད། ད་མིན་འདི་ད་ཀོ་ཧྥི་རེད་དོ། མིན་ཀོ་ཧྥི་ད་ཡག་ཐག་ཆོད་འདུག་ཡག་པོ་རེད། ཡག་པོ་རེད། ངས་ཆག་མ་རེད་བསམ་སོང་དང་པོ་ཡོད་རི་མོ། ཡིན་ནའི་ཆག་ཤག་རི་མོ་ཡག་པོ་ཆག་ཤག་ད་ད་ལྟ་ཡི་དེ་དེ་ཤི་དེ། རེད་བ། ཀོ་ཧྥི་ཞིམ་པོ་འདུག་ལག་པ་འདར་གྱི་འདུག་མཐོང་མ་སོང་། རེད། ད་ད་ལྟ་འདི་ལག་པ་འདར་དེ་ཤི་འོང་དེ་ཤི། ད་ལྟ་འདར་གྱི་འདུག་ད་ད་ལྟ་འདི་ག་རེ་ལབ་ན་ཀོ་ཧྥི་འདི་ད་ལྟ་པ་ཧ་རི་ཁོ་རང་ཚོ་གི་འདི་ཡོད་རེད། ད་ཀོ་ཧྥི་རོ་སི་ཊར་རྗེས་ནི་ད་ཁོ་རང་ཀོ་ཧྥི་ངས་ལབ་ན་འདི་ནི་ང་ཐོན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས་ག་ཅི་ན་ཀོ་ཧྥི་ཕི་རེཤ་ཕི་རེཤ་བཟོ་གོ་ར་ཁོང་ཚོ་གི། ཀོ་ཧྥི་ཡག་པོ་རེད། ཨ་ནི་ཁོ་གི་གོང་འདི་ཌེ་ལི་ནི་ཁྱོད་རང་གོང་ག་རེ་རག་ཡོད་འདི་སྤྲད་གོ་ལབ་གོ་ར། ད་ཁོ་ཨ་འགྲིག་འདུག་ཨ་ནི་འདི་ལ་ར། ཨ་ནི་ཁྱོད་རང་གཅིག་ག་ལ་ཀོ་ཧྥི་རོ་སི་ག་འདྲས་དགོས་ཚང་མ་ཁོ་ལ་བྱས་དོ་བཟོས་དོ། འོ་དེ་རེད། ལགས་སོ། ཨོ་ཁེ། Chill out. པ་སི་རེད་ད་ད་གི་ར། རྒྱ་མཚན་ལ་སྤྲད་ར་ང་ལག་པ་འདར་སི་གི། རྫོགས་ཚར་ལེ། ཚ་བ་འདུག་ཨོ་ཁེ། ད་ང་ཚོ་དེ་ང་ཚོ་གི་སྦིར་གི་ད་ང་ཚོ་གི་ཡོད་ན་མེད་ནས་ང་རང་ཚོ་གི་ཡུ་ཊུབ་པར་ཚང་མ་ཡོད་ར། ཡུ་ཊུབ་པར་ལ་ནི་ཀོན་ཊེན་ཊི་ཀྲི་ཨེ་ཊར་ལ་ཡོད་ར། ཨ་ནི་དེ་ཟླ་བ་སྒྲོལ་མ་ལ་ཡོད་ཅག་ཟླ་བ་སྒྲོལ་མ་རེད་ལ། ཨ་ནི་ཀུན་དགའ། རྡོ་རྗེ། ཨ་བུ། ཆོས་བཟང་། ཚེ་རིང་། ཨ་ནི་ཚང་མ་ལོ་དེ་རིང་ང་ཚོ་དེ་ལ་འཛོམས་འཛོམས་ཆུང་ཆུང་ཅིག་བྱེད་ཡིན་པ། ང་ཅིག་ད་40K་སླེབས་ནས་ཨ་ནི་ཚང་མ་ལོ་ལ་ཨ་ནི་རྒྱབ་སྐྱོར་ཧང་སང་ཡ་བྱེད་སོང་ར། ཨ་ནི་ཚང་མ་ལོ་ལ་ཐེང་ཀིའུ་ལབ་ཡིན་རོ། ཁ་བཏགས་ཁ་བཏགས་དེ་ཁ་བཏགས་ཡོད་ས། ཨ་ནི་གཅིག་ལ་ཡོད། ད་ཚང་མ་གཅིག་ལ་ཡོད། ཅི་ཐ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 ི་ལ་འགྲིག་སར་ད་མ་འོང་ལ་ཡ་མ་རེད་ད། ཡ་ད་འགྲོ་གཅིག་ལ། རྒྱལ་པོ་ལགས་ཀྱིས་ནི་40K་རག་པ་གྱིས་ནི་ང་ཚོ་ཚང་མ་ནི་ཐུགས་སྤྲོ་ཅིག་བཏང་སོང་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རེས་40K་ལ། 40K། 40K་བྱས་ན་བཀྲ་ཤིས་བདེ་ལེགས་མང་པོ་ཡོད། Thank you. རྒྱབ་སྐྱོར་མང་པོ་གནང་རོགས་བྱེད། རྡོ་རྗེ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱལ་པོ་ཁོ་རང་ཨ་ནི་40K་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཨ་ནི་50K་མགྱོགས་པོ་ཆགས་ཤོག་ཨ་ནི་ཁ་ལ་ཡ་ལ་ན་ཁོ་རང་གིས་ང་ལ་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ཡིན། ཨ་བུ། ཨོ་དེ་ནས་རྒྱལ་པོ་ལགས་ཀྱིས། རྒྱལ་པོ་ལགས་ཀྱིས་40K་དེ་ནི་སླེབས་པ་ལ་དཔེ་དགའ་བོ་བྱུང་སོང་ར། ཀོན་གྷ་རེ་ཅུ་ལེ་ཤན། ཨ་ནི་མགྱོགས་པོ་100K་ཆགས་པ་ཡི་རེ་བ་ཡོད། ང་ཚོ་བོད་པ་མང་ཆེ་དེ་ཞིག་སྐུ་ཅིག་སབ་སི་ཀ་རའིབ་དེ་མང་ཞུ་རོགས་བྱེད། རེད། Like་40%་ལྟ་མཁན། རེད། སབ་སི་ཀ་རའིབ་བྱེད་དགོས་ཆེ་60%་བྱེད་མི་འདུག་མང་ཆེ་བྱེད་མི་འདུག་མང་པོ་འདུག་ར། ཨ་ནི་སབ་སི་ཀ་རའིབ་ག་ཚོད་མང་བ་བྱེད་པ་ཡིན་ན་ནི་ང་ཚོ་བོད་པ་ནང་ལོགས་ཀྱི་ཡུ་ཊུབ་པར་ཡག་པོ་འདུག་ལབ་ད་ཡག་ག་རེད། དེ་ཚོ་ག་ཚོད་ཡག་པོ་ཆགས་ཡོད་རེད་ག་འོ་དེ་སབ་པོར་ཊི་གང་འོ་ཆེ་རེད། ཨ་ནི་congratulation to our one and only རྒྱལ་པོ་ལགས་YouTuber, one and only YouTuber ལགས། Oh, thank you. ཨ་འདི། 95. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱལ་པོ་ལགས་ཀྱི་ལྟད་མོ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱལ་པོ་ཁྱོད་རང་ལ་congratulation 40K subscriber. ཨ་ནི་ད་ལྟའི་སྒོ་ནས་ཡང་50K 60K་མུ་མཐུད་ནས་མགྱོགས་མགྱོགས་ཆགས་རེ་བ་ཡོད་ར། ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཞལ་ལག་ཧང་སང་ཡག་པོ་བྱུང་སོང་ར། ཨ་ནི་གཞན་པ་ག་ལ་བར་དུ་ཁ་ད་ང་ཚོ་ཅིག་དགེ་རྒན་འདྲ་བོ་ཆགས་ཡོད་ཡུ་ཊུབ་པར། དང་ཤོས་འདྲ་བོ་ར། པྲིན་སི་པལ། པྲིན་སི་པལ། དགེ་རྒན་ཁོ་བྱས་ཡག་པོ་ཁོ་རང་པྲིན་སི་པལ། ཨ་ནི་ང་ཚོ་གི་དཔེ་ལྟ་ས་ཡོད་ན་མེད་ན་ཁོ་རང་བྱས་འདུག་ར་སྔོན་མ་ནས། ཨ་ནི་ག་རེ་ནས་ཚང་མ་ངེད་ཀྱི་ད་ཅེ་ནལ་བཟོ་སྟངས་དང་བི་ཌིའོ་བཟོ་སྟངས་དང་ག་རེ་ནས་ར་ཚང་མ་ཁོ་རང་རེད། ཨ་ནི་མོ་ཊ་ཡ་མང་པོ་ཞིག་ཡོད། སེ་ཊིང་སེ་ཊིང་ཚང་མ་ཁོ་རང་རེད་རེད། ཨ་ནི་འོ་དེ་རང་ལ་ཡ་ར་སྙིང་ཐག་པ་ཐུགས་རྗེ་ཆེ། ཨོ་ཁེ། ཡ་ཡ་ལགས་སོ། Thank you, thank you so much. ཨ་ནི་ད་ལྟ་ངས་འདི་གཅིག་ལབ་དགོས་བསམ། ད་ལྟ་ཨ་བུ་གིས་ལབ་སོང་ར། ང་ཚོ་གི་ད་ལྟ་YouTube Studio་ནང་ལོགས་ལ་ལྟ་དུས་ར། བརྒྱ་ཆ་40་གིས་ང་ཚོ་ལ་སབ་སི་ཀ་རའིབ་བྱས་ཤག་བརྒྱ་ཆ་50་ལྷག་གིས་ད་དུང་སབ་སི་ཀ་རའིབ་བྱས་མི་འདུག་ར། འདི་ང་གཅིག་པུ་མ་རེད་ད། འདི་ཡང་ང་གཅིག་པུ་མ་རེད་ད། ང་རང་ཚོ་ཚང་མ་ལ་ཡོད། ལྟ་ཚར་བའི་རྗེས་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱས་ལ་ཁྱོད་རང་སྒོར་མོ་1་འགྲོ་ཡ་ཆགས་འོང་མ་རེད། སབ་སི་ཀ་རའིབ་བྱས་གཅིག་པུ་རེད་ར། འོན་ཏེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། སབ་སི་ཀ་རའིབ་ག་ཚོད་མང་ང་སླེབས་ན་འདི་གམ་ཞིག་གིས་ང་ཚོ་བཟོ་ཡ་གི་ཡོད་ར། ཅིག་ཁ་ལོ་རེད་ཅིག་གི་སེམས་ཤུགས་དང་ཅིག་བཟོ་ཡས་ཀྱི་འདུན་པ་ཤུགས་ཆེ་རུ་འགྲོ་གི་འདུག་ར། དེ་ང་གཅིག་པོ་ལབ་དགོས་མ་རེད་ད། ད་ང་ཚོ་སྦིར་གྱི་ནང་ལོགས་ལ་ང་རང་ཚོ་ཚང་མ་རེད། ང་ཚོ་གི་འཆམ་ཐག་ཆོད་ཡོད་རེད། ཡག་ཐག་ཆོད། ད་ད་ག་ནང་བཞིན་གྱི་རྒྱ་གར་གྱི་ནང་ལོགས་ལ་ད་གཞིས་ཆགས་ནང་ལོགས་ཁག་མང་པོ་ཡོད་རེད། དེ་ཚང་མ་གི་སབ་སི་ཀ་རའི་བར་མང་པོ་འགྲོ་ལས་ན་བཟོ་ཡས་འདོད་པ་མང་པོ་སླེབས་འདུག་རེད་རེད། འོ་འདི་རེད་ལ་ཡིན་རོ། ལགས་སོ། ཨ་ནི་ད་ག་རང་ཡིན། ཚང་མ་ལ་ཚང་མ་འདི་ཚོ་ཡར་ད་འོ་བཀྲ་ཤིས་བདེ་ལེགས། 40K, 40K, 40K. Bangalore, Bangalore. 100K coming soon. Coming soon. 40K. ཡ་ཡ། Thank you. ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། ཚང་མ་ནེ་མེ་སེ་རེ། And if we cross paths one day, I might forget your face. That's